ད་ལྟ་གོང་དུ་གཟིགས་པ་འདི་ནི་ཉེ་ཆར་ཡུཀ་རེན་གྱི་ཤར་ཕྱོགས་ཛ་པོ་རི་སི་ཡའི་ནང་ལ་དཔུང་དམག་ཚོ་ལ་དྲག་པོའི་སྦྱོང་བརྡར་སྤྲད་པའི་གནས་ཚུལ་ཞིག་ཡིན་པ་རེད། ཨུ་རུ་སུ་ཡིས་དགུན་ཁའི་ནམ་དུས་སུ་ཡུཀ་རེན་གྱི་ཐོག་ལ་དྲག་རྒོལ་ཤུགས་ཆེ་བྱས་ཡོད་ཀྱང་། དམག་སར་ཁེ་ཕན་དེ་ཙམ་བྱུང་མེད་པ་དང་། ད་ཆ་ཡུཀ་རེན་གྱིས་དཔྱིད་ཀའི་ནམ་དུས་སུ་ཨུ་རུ་སུ་ལ་ཕར་རྒོལ་དྲག་པོ་ཞིག་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད། ཉེ་བའི་ཟླ་ཤས་ཀྱི་རིང་ལ་ཡུཀ་རེན་གྱིས་ནུབ་ཕྱོགས་པའི་ཡུལ་ཁག་ཚོ་ལ་ཨ་མི་རི་ཀའི་F-16འཐབ་འཛིང་གནམ་གྲུ་ཐེ་བའི་ཆེས་དེང་རབས་ཅན་དང་ནུས་ཤུགས་ལྡན་པའི་དྲག་ཆས་གོ་མཚོན་གྱི་རོགས་རམ་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། དེ་འདྲའི་དྲག་ཆས་གོ་མཚོན་གྱི་རོགས་རམ་དེ་དག་ད་ལྟ་བར་དུ་མང་ཚོགས་ཀྱི་མིག་སྔར་མཐོང་ཐོས་བྱུང་མེད་ཀྱང་། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཨ་མི་རི་ཀའི་F-16མཁའ་དམག་འཐབ་འཛིང་གནམ་གྲུ་ཡོད་མེད་ལ་ལྟོས་མེད་ཀྱིས། རིང་མིན་དཔྱིད་ཀའི་ནམ་དུས་སུ་ཨུ་རུ་སུ་ལ་ཕར་རྒོལ་དམག་འཐབ་དེ་འགོ་འཛུགས་བྱ་རྒྱུ་ཡིན་ཞེས་ནན་བརྗོད་གནང་ཡོད་པ་རེད། Якщо чесно, це б дуже сильно допомогло. འཐབ་འཛིང་གནམ་གྲུ་འདི་དག་གིས་ཕན་ཐོགས་ཆེན་པོ་ཡོང་ངེས་རེད། ཡིན་ན་ཡང་ང་ཚོས་ཕར་རྒོལ་དམག་འཐབ་འདི་ཕྱིར་འགྱངས་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་F-16འཐབ་འཛིང་གནམ་གྲུ་དང་དེ་མིན་གྱི་དྲག་ཆས་གཞན་ཁག་མ་འབྱོར་བའི་སྔོན་ལ་དམག་འཐབ་འདི་འགོ་འཛུགས་བྱེད་དགོས་ཀྱི་རེད། ཡིན་ན་ཡང་ནུབ་ཕྱོགས་པའི་འཐབ་འཛིང་གནམ་གྲུ་དེ་དག་འབྱོར་རྒྱུ་དེ་གལ་ཆེན་པོ་རེད། ད་རེས་ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ཨུ་རུ་སུ་ཡིས་ཡུཀ་རེན་གྱི་ནང་ལ་མི་མང་གི་སྡོད་ཁང་ཐོག་བརྩེགས་དགུ་ཅན་ཞིག་ལ་མེ་ཤུགས་འབར་མདེལ་གྱིས་གཏོར་རྒོལ་བྱས་པའི་རྗེས་སུ། ཉེན་སྐྱོབ་ལས་མི་ཚོས་གསོན་པོར་འཚོ་གནས་རིགས་འཚོལ་ཞིབ་ཀྱི་ལས་དོན་བྱས་པའི་ཉི་མ་གཅིག་གི་རྗེས་སུ། སྲིད་འཛིན་ཛེ་ལན་སི་ཀི་ཡིས་ཕར་རྒོལ་དམག་འཐབ་དེ་འགོ་འཛུགས་བྱེད་རྒྱུའི་གསལ་བསྒྲགས་དེ་གནང་ཡོད་པ་རེད། ཡུཀ་རེན་གྱི་མཁའ་དམག་དཔུང་སྡེས་བརྗོད་དོན་བྱས་པ་ཡིན་ན། ཨུ་རུ་སུས་མེ་ཤུགས་འབར་མདེལ་23བློས་གཏོང་བྱས་པའི་ནང་ནས། ཡུཀ་རེན་གྱིས་ཨུ་རུ་སུའི་མེ་ཤུགས་འབར་མདེལ་21བར་སྣང་གི་ཐོག་ལ་གཏོར་སྐྱོན་བཏང་ཡོད་པ་རེད། ཡུཀ་རེན་གྱི་གསར་འགྱུར་བརྒྱུད་ལམ་གྱི་བརྙན་པར་ཞིག་རྒྱང་སྲིང་བྱས་པ་འདིའི་ནང་ལ། སྲིད་འཛིན་ཛེ་ལན་སི་ཀི་ཡིས་ཨུ་རུ་སུ་ནི་འཇིགས་སྐུལ་བའི་རྒྱལ་ཁབ་ཞིག་རེད་ཅེས་གསུངས་ནས། དམིགས་བསལ་དམག་མི་ཚོ་ལ་བཀོད་ཁྱབ་གཏོང་མཁན་དེ་དག་ནི་མི་གསོད་ཁྲག་སྦྱོར་བ་དང་འཇིགས་སྐུལ་བ་ཡིན་པས། དེ་ཚོ་ལ་ངེས་པར་དུ་ཉེས་ཆད་གཏོང་དགོས་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཌོ་ནེ་སི་མངའ་ཁུལ་གྱི་གྲོང་ཁྱེར་དི་ནི་ཕུ་རིའི་ནང་ལ་ཨུ་རུ་སུའི་མེ་ཤུགས་འཕུར་མདེལ་ཞིག་གིས་གཏོར་རྒོལ་བྱས་པའི་ནང་ལ་ལོ་ན་31སོན་པའི་བུད་མེད་ཞིག་དང་དེའི་བུ་མོ་ལོ་ན་2སོན་པ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། ཉེ་ཆར་ཁི་རི་མི་ཡ་ཕྱེད་གླིང་གི་ནང་ལ་རྡོ་སྣུམ་གསོག་ཁང་གི་ས་ཚིགས་ཤིག་ཏུ་འབར་གས་ཀྱིས་མེ་སྐྱོན་ཆེན་པོ་ཞིག་བྱུང་བའི་གནས་ཚུལ་འདི་ནི། ནུབ་ཕྱོགས་པའི་འཐབ་འཛིང་གནམ་གྲུའི་རོགས་རམ་དེ་དག་ལ་ལྟོས་མེད་ཀྱིས་འབྱུང་འགྱུར་དམག་འཁྲུག་གི་གནས་ཚུལ་ཇི་ཡོང་གི་མངོན་རྟགས་ཤིག་ཡིན་པ་རེད། མངའ་ཁུལ་འདིའི་ནང་ལ་ཨུ་རུ་སུས་བསྐོ་བཞག་བྱས་པའི་གཞུང་འབྲེལ་མི་སྣ་ཞིག་གིས་ཁི་རི་མི་ཡའི་ནང་ལ་མེ་སྐྱོན་འདི་ནི་ཡུཀ་རེན་གྱི་མི་མེད་འཕུར་འཁོར་གྱིས་གཏོར་སྐྱོན་བཏང་བ་ཞིག་ཡིན་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། མཐའ་དོན་དུ། རིང་མིན་ཡུཀ་རེན་གྱིས་ཨུ་རུ་སུའི་དཔུང་དམག་ལ་ཕར་རྒོལ་དམག་འཐབ་དེ་འགོ་འཛུགས་བྱས་པའི་རྗེས་སུ། ཉེ་ལམ་ཟླ་ཤས་ཀྱི་རིང་ལ་ཨུ་རུ་སུས་དམག་དཔུང་རྒྱ་ཆེ་འགྲེམས་འཇོག་དང་ས་འོག་འབར་རྫས་ཁྱོན་ཆེ་ཞིག་འབེན་འཇོག་བྱས་ཏེ། དམག་གྲབས་རྒྱ་ཆེ་ཞིག་བྱས་པའི་གནས་སྟངས་ཤིག་ལ་གདོང་ལེན་བྱེད་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།